ད་དེ་ཡུལ་ཆོས་ནང་ད་འདི་དེ་བལྟས་ཚེ་དཀའ་གནད་འདྲ་པོ་དེ་བལྟས་ཚེ་འདྲ་པོ་ཅིག་འདུག་དེ་དེ་ཚོ་ངས་ཀྱིས་བྲིས་ཡོད། དེ་ང་ཚོ་མར་ཀློག་ཚེ་ཀློག་ཚེ་བྱས་ལ་དེ་ཞེ་པོ་མི་ཤེས་ཀྱི་མི་འདུག་དེ་ད་ལས་དང་པོ་དེ་ཚོ་ཤེས་པ་བྱེད་ཀྱི་རེད་ད་ཨོ། སྐུ་གཉིས་ལྷན་ཐབས་ཀྱི་མཆན་འགྲེལ་རབ་གསལ་སྒྲོན་མེ་ཞེས་བྱ་བ་བཞུགས་སོ་ཅེས། ཨོཾ་ཨ་ཐ། གང་སྔོན་བྱང་ཆུབ་གཤེགས་པ་གཤེགས་པའི་ཚེ། གང་ཟེར་གྱི་སྐད་ཀྱི་སོགས་གང་ཕྱིར་སྒྲ་སྟེ་ཟེར་གསུངས་ཡོད་བ། ད་ཀྱི་སུ་ལ་ཟེར་ཡོད་རེད། ཨོ། བདེ་གཤེགས་སྨན་པའི་རྒྱལ་པོ་གང་ལ་ཞུ་ཡོད་རེད། བདེ་གཤེགས་སྨན་པའི་རྒྱལ་པོ་ཁོང་རེ་གང་སྔོན་བྱང་ཆུབ་གཤེགས་པ་གཤེགས་པའི་ཚེ་ཟེར། རླབས་ཆེན་སྨོན་ལམ་12་བཏབ་པ་ལས། འགྲོ་བའི་ནད་གདོན་སེལ་བའི་མགོན་གྱུར་པའི། བདེ་གཤེགས་སྨན་པའི་རྒྱལ་པོ་གང་ཕྱག་འཚལ། ཞེས་དེ་སངས་རྒྱས་སྨན་གྱི་བླ་མ་ལ་མཆོད་པ་བརྗོད་པ་བྱེད། ད་འདི་ཚོ་གི་ཚིག་དེ་ཚོ་བཤད་གི་མིན་ད་མ་གཏོགས་དེ་ཉག་གི་ཉོག་གི་བཤད་ན་དེ་ནི་ང་ཚོ་དེ་རིང་ཚར་ས་མ་རེད་འོ། བདེ་གཤེགས་སྨན་པའི་རྒྱལ་པོ་གང་ཕྱག་འཚལ་བྱེད། དེ་སངས་རྒྱས་སྨན་བླ་ལ་མཆོད་བརྗོད་བྱེད། དེ་ང་རང་ཚོ་ད་ལྟ་ལུས་རྟེན་འདི་ལ་སྨན་བྱུང་རྒྱུ་བྱུང་བ་དེ་དེ་སངས་རྒྱས་སྨན་བླ་གི་འཕྲིན་ལས་རེད། འོ་དེ་འདྲ་ཡིན་དུས་དེ་ཕྱི་ལུགས་ཀྱི་གསོ་བ་རིག་པ་ཡིན་ན་རེད། ང་རང་ཚོ་བོད་ཀྱི་གསོ་བ་ཡིན་ན་རེད། གང་ག་འགྲོ་བ་ནད་པ་ལ་ཕན་ཐོགས་པ་དེ་ཚོ་ཐམས་ཅད་དེ་སངས་རྒྱས་སྨན་གྱི་བླ་མའི་ཐུགས་རྗེ་དང་འཕྲིན་ལས་ལ་བརྟེན་ནས་བྱུང་བ་ཡིན་པ་ཞིག་ད་ང་རང་ཚོ་ཤེས་དགོས་རེད། འོ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་སངས་རྒྱས་སྨན་བླ་གི་དེ་རེད། ཕྱི་ལུགས་ཀྱི་གསོ་བ་རིག་པ་དེ་ཁོ་རང་ཚོ་གི་རེད། དེ་སངས་རྒྱས་སྨན་བླ་གི་ཡིན་གྱི་མ་རེད་བསམ་ཤེས་ཀྱི་མ་རེད། རྨ་ལ་ཕན་ན་ཕྱི་ཡི་ཚད་ཡིན་འདུག་ཡིན་རྒྱུ་ཟེར། དེ་རྗེ་བཙུན་གཡུ་ཐོག་པ་གིས་གསུངས་ཡོད་པ། འོ་དེ་འདྲ་རེད། ད་གཉིས་པ་དེ་འཚོ་བྱེད་གཞོན་ནུ་དཔའ་བོ་བི་ཝ་པ། པད་འབྱུང་དམ་པ་སངས་རྒྱས་སྒམ་པོ་སོགས་བྱས། ད་མཆན་འགྲེལ་ཕ་གི་མཆན་ནང་ལ་ཆོས་རྒྱལ་སྲོང་བཙན། དཔྱད་བུ་མི་ལ། དཔྱད་བུ་མི་ལ་ཟེར་ཨ་ཚང་ཕྱག་སྟོང་གི་མཚན་གྱི་རྣམ་གྲངས་རེད། ད་དེ་ཚོ་མ་བརྗེད་པ་བྱེད་ཨ་འོ། སྣ་ཚོགས་སྤྲུལ་པའི་རོལ་གར་ཡོངས་བསྒྱུར་བའི། གངས་ཅན་སྨན་རྒྱལ་གཡུ་ཐོག་ཟུང་དེར་འདུད་ཅེས། ཟུང་ཟེར་གི་གཉིས་ཀྱི་དོན་ཡིན་པ། འོ་དེ་གཡུ་ཐོག་པ་ལ་དེ་ནི་གསར་མ་ཡོན་ཏན་མགོན་པོ་དང་རྙིང་མ་ཡོན་ཏན་མགོན་པོ་ཟེར་གཉིས་བྱུང་བ་རེད། དེ་གཉིས་བྱས། ད་འདི་གི་ཞབས་དེ་ལ་དེ་ཀུ་ཀུ་དེ་ནང་དུ་ཀྱི་དེ་ཞབས་ཀྱི་དེ་ཀྱི་ལྟ་རོགས་བྱེད་ཨ་འོ་དེ། འོ་དེ་ཤོག་གྲངས་26་པ་དེ་ནང་རེད་བས། རྩ་དྲུག་པ་དེ་ནང་གསོ་རིག་ཁོག་འབུག་དྲང་སྲོང་དགྱེས་པའི་དགའ་སྟོན་ལས་སྐྱེས་མི་འདུག་བས། ཤོག་གྲངས་27་པ་རེད་རེད་བ། རྩ་བདུན་རེད་བ། རྩ་དྲུག་རེད། 28་པ་རེད་འདུག་28་པ་རེད། གསོ་རིག་ཁོག་འབུག་དྲང་སྲོང་དགྱེས་པའི་དགའ་སྟོན་ལས། རྒྱ་གར་དུ་འཚོ་བྱེད་གཞོན་ནུ། གུ་རུ་པདྨ། དཔའ་བོ། དམ་པ། བི་ཝ་པ། དཔྱད་བུ་མི་ལ། བོད་ཡུལ་འདི་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ། དྭགས་པོ་ལྷ་རྗེ་རྣམས་ཐུགས་རྒྱུད་སྐྱིད་པའི། ཐུགས་རྒྱུད་སྐྱིད་པ་ལ་དགོངས་པའི་ང་རང་ཡིན་པ་ཞལ་གྱིས་མཆོད་ཟེར་ཞལ་གྱིས་བཞེས་པ་ཡིན་གསུངས་རེད། ཞེས་གསུངས་ཤིང་ཅེས། ད་དེ་ཡང་ཡི་གེ་དེ་མ་ལྡོག་པ་རེད་འདུག་ཞེས་གསུངས་ཤིང་ཅེས། འདི་དང་གསོ་རིག་ཆོས་འབྱུང་རྒྱ་མཚོའི་རྦ་རླབས་དེ་དུས་མ་རྒན་ཞིག་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པ་དེ་རེད། བཞེད་པ་གཅིག་མཚུངས་ཡིན་ཅེས། དེ་བཞིན་དུ་རིགས་ཀྱི་ཁྱབ་བདག་གཡུ་ཐོག་གསར་མ་ཡོན་ཏན་མགོན་པོའི་རྣམ་པར་ཐར་པ། འདི་དར་མོ་སྨན་རམས་པ་བློ་བཟང་ཆོས་གྲགས་ཀྱིས་མཛད་པའི་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་རྣམ་ཐར་དེ་རེད། འོ་དེ་ནང་ལ་དེ་གཉིས་ཀ་དཔེ་པར་ཤིང་དེ་ད་ལྟ་སྨན་རྩིས་ཁང་ལ་བཞུགས་ཡོད་རེད། ངོ་མ་དེ་སྐྱབས་མགོན་རེད་ཀྱི་པར་ཤིང་རེད། ད་ལྟ་དེ་སྐྱབས་མགོན་རེད་ནི་འཐོར་ཞིག་ཏུ་འགྲོ་ནས་59་ལོ་འཐོར་ཞིག་འགྲོ་ཚར་འགྲོ་རྗེས་སུ་དེ་པར་ཤིང་དེ་ཚོ་རྗེས་མ་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་དེ་ནི་ལྷ་ས་སྨན་རྩིས་ཁང་ལ་ བྲིས་རེད། ད་དེ་ནང་ལ་མ་ཚང་བ་དེ་འདྲ་དེ་པར་ཤིང་མང་པོ་ཅིག་དེ་སྐབས་དེ་ལ་འཐོར་རུ་ཆ་རུ་ཆག་དེ་འདྲ་རེད་བསྡད་པ་དེ་ཚོ་རྗེས་སུ་སྨན་རྩིས་ཁང་གིས་ཡར་ཉམས་གསོ་བྱས་ནས་ད་ལྟ་བཞུགས་བསྡད་པ་དེ་པར་ཤིང་དེ་ནང་ལ་ཡོད་རེད། རིགས་ཀྱི་ཁྱབ་བདག་གཡུ་ཐོག་གསར་མ་ཡོན་ཏན་མགོན་པོའི་རྣམ་པར་ཐར་པ་ལས། ཁྱད་པར་དུ་རྒྱ་གར་དུ་འཚོ་བཞིན་གཞོན་ནུ་གུ་རུ་པདྨ། དཔའ་བོ་དམ་པ་བི་ཝ་པ། བྱེད་པོ་མེ་ལ། བོད་ཡུལ་འདི་སྲོང་བཙན་སྒམ་པོ་གཡུ་ཐོག་རྙིང་མར་གྲགས་པ་ཡོན་ཏན་མགོན་པོ་དྭགས་པོ་ལྷ་རྗེ་ན་ཁོ་བོ་ཡིན་གྱིས་ཟེར། ཁོ་རང་གཡུ་ཐོག་གསར་མ་གི་གསུང་རེད་དང་། རྒྱ་གར་གྱི་གྲུབ་ཆེན་གཞན་ཐམས་ཅད་དང་ཁོ་བོ་རྟོགས་པ་དང་ནུས་མཐུ་རྫུ་འཕྲུལ་མཉམ་པ་ཡིན་ལ། ཞིང་ཁམས་འདི་གདུལ་བྱ་རྫོགས་པའི་མཐར་ལུས་ཀྱི་ཕུང་པོ་འདི་མ་སྤངས་པར་སྨན་གྱི་བླ་མ་མི་བསྐྱོད་རྒྱལ་པོའི་ཞིང་ཁམས་སུ་འགྲོའང་ཁྱོད་ཀྱིས་ད་དུང་ཡང་མ་རིག་གམ་གསུངས། འོ་དེ་སུ་ལ་གསུངས་རེད་ཟེར་ན། གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་སློབ་མ་སུམ་སྟོན་ཡེ་ཤེས་གཟུངས་ཟེར། སྙེ་མོ་གི་ལུང་པའི་མདའ་གསུམ་པ་ཟེར་དེ་གི་ལུང་པ་ནས་འཁྲུངས་རེད། འོ། དེ་ཚོ་སེམས་ནང་བཞག་ཨ། འོ་སེམས་ནང་བཞག་ཕྱིས་སུ་ཡི་གེ་དེ་ཚོ་བལྟས་ཚེ་ད། སོག་གི་པ་རུ་པ་རུ་དེ་འདྲ་ཅིག་ལ་དེ་འདྲ་ཅིག་མེད་པ་བཟོ་ཡིན་ན་དེ་གཡུ་ཐོག་རྙིང་མ་ཟེར་དེ་དེ་ནི་མེད་པ་བཟོ་ཡིན་འདུག་ད་ལྟ་སྨན་རྩིས་ཁང་ལ་ཡོད་པ་པར་མ་གཉིས་ཀ་ནང་དེ་ཡོད་རེད། འོ་དེ་ནི་དེ་བཞིན་དུ་དུ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པ་གི་གསོ་རིག་ཆོས་འབྱུང་དྲང་སྲོང་དགྱེས་པའི་རྦ་རླབས་ཟེར་དེ་ནང་ལ་སྐྱེ་ཀ་འཁོད་ཡོད། དེ་གཅིག་གི་སུས་དེ་གྲུབ་མཐའི་ཕྱོགས་ཞེན་རབ་ཆེ་བ་དེ་འདྲ་གཅིག་གིས་དེ་མེད་པ་བཟོ་ནས་ད་ལྟ་གི་དེ་གཞན་མ་དེ་ཚོ་ནང་དེ་ནི་མེད་པ་བཟོ་ཡིན་འདུག་འོ་དེ་འདྲ་ཡིན་དུས་དེ་ཚོ་ད་ཤེས་དགོས། འོ་ང་ཚོ་ཁྱོད་རང་ཚོ་རྗེས་འཇུག་པ་རེད་བ། དེ་ཚོ་ཤེས་དགོས་རེད་ད། འོ་དེ་འདྲ་བྱས་ད་པད་འབྱུང་དམ་པ་སངས་རྒྱས་སྒམ་པོ་སོགས་བྱས། འཚོ་བྱེད་གཞོན་ནུ་དཔའ་བོ་བི་ཝ་པ་བྱས། འཚོ་བྱེད་གཞོན་ནུ་དེ་སྟོན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གི་བླ་ཡི་སྨན་པ་རེད། འཚོ་བྱེད་གཞོན་ནུ་ཟེར། དཔའ་བོ་ཟེར་རྒྱུ་དེ། དེ་ནི་རྒྱ་གར་གྱི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ཆེན་པོ་བཞི་རྨད་བྱུང་གཉིས་ཟེར་བྱུང་བ་རེད། དེ་ཆེན་པོ་བཞིའི་ནང་ནས་གཅིག་རེད་ད། རྒྱ་གར་གྱི་པཎྜི་ཏ་སློབ་དཔོན་དཔའ་བོ་ཟེར། ང་ཚོ་ད་ལྟ་སྙིང་པོ་བསྡུས་པ་དང་། ཡན་ལག་བརྒྱད་པའི་རང་འགྲེལ་དང་དེ་ཚོ་ལྟ་བའི་བསྟན་བཅོས་ཤ་ལི་ཧོ་ཏྲ་དེ་ཚོ་མཛད་པ་པོ་དེ་རེད། སློབ་དཔོན་དཔའ་བོ་བྱས། འཚོ་བྱེད་གཞོན་ནུ་དཔའ་བོ་བི་ཝ་པ་ཟེར། བི་ཝ་པ་ཟེར་རྒྱ་གར་གྱི་གྲུབ་ཆེན་ཅིག་རེད། དེའི་གི་ཆོས་བརྒྱུད་དེ་ཐམས་ཅད་དེ་ཞིག་དེ་ད་ལྟ་ས་སྐྱ་གི་ཆོས་བརྒྱུད་དེ་ཚོ་ཐམས་ཅད་དེ་གདམས་ངག་གི་བརྒྱུད་པ་དེ་ཐམས་ཅད་དེ་བི་ཝ་པ་ལ་ཐུག་བསྡད་པ་རེད། དཔའ་བོ་བི་ཝ་པ་བྱས། པད་འབྱུང་ཟེར་ཏེ་པདྨ་འབྱུང་གནས་ད། དེ་ཚང་མ་གིས་ཤེས་ཀྱི་རེད་བ། དམ་པ་ཟེར་གྱི་དམ་པ་སངས་རྒྱས། དམ་པ་སངས་རྒྱས་རྒྱ་གར་ནས་བོད་ལ་ཐེངས་མ་ལྔ་ཕེབས་པ་རེད། ཕྱི་མ་ཕྱི་མ་དེ་དིང་རི་ལ་གཏན་ཆགས་ནས་བཞུགས་ནས་དིང་རི་གླང་སྐོར་ཟེར་དགོན་པ་ཅིག་ཡོད་བ། འོ་དེ་ནང་དེ་དགོངས་པ་རྫོགས་པ་རེད། དེ་ཁོ་རང་དགོངས་པ་མ་རྫོགས་གོང་ལ་ད་ང་རྒྱ་གར་ཕར་ལོག་འགྲོ་ཡིན། ཨ་ནི་དིང་རི་བ་ཐམས་ཅད་ལ་ཁྱོད་རང་ཚོ་ལ་ག་རེ་འདྲ་པོ་ཅིག་རེ་ཡོད་ན་ང་ལོག་ཤོག་ད་ང་ཕ་དེ་ང་རང་ཕ་ཡུལ་རྒྱ་གར་རེད་བ། དེ་ལོག་འགྲོ་ཡིན་ཟེར་དུས། དིང་རི་བ་དེ་ཚོ་གིས་རིན་པོ་ཆེ་ད་ཁྱོད་རང་དགུང་ལོ་མཐོ་པོ་དེ་ཚོ་རེད། ད་ཕར་ཕེབས་མ་ཕེབས་ང་ཚོ་སུ་ཡོད་རོགས་གྱིས། ད་ང་ལོག་འགྲོ་ཡིན། ད་དེ་ང་རང་ཕ་ཡུལ་ཕར་ལོག་འགྲོ་ཡིན་གསུངས། དེ་འདྲ་བྱས་དུས་དེ་ང་ཚོ་ལ་ད་ག་འདྲ་བྱེད་ཀྱི་རེད། འགྲོ་ལུགས་འདུག་ལུགས་འཇིག་རྟེན་མི་ཆོས་དང་མཐུན་པ་དམ་པ་ལྷ་ཆོས་དང་མཐུན་པ་གི་བསླབ་བྱ་ཅིག་གནང་རོགས་གྱིས་ཟེར་གོ་འདུག་ཨ་ནི་དམ་པ་སངས་རྒྱས་ཀྱིས་དིང་རི་རྒྱ་ཚ་ཟེར་གྱི་ཡོད་བ། བཟའ་བཏུང་མེ་ཏོག་ཚོང་འདུས་མགྲོན་པོ་འདྲ། ངན་ཤག་འཐབ་མོ་མ་བྱེད་དིང་རི་བ་ཟེར། འོ། བཟའ་ཚང་ཟེར་རྒྱུ་དེ་ཚོང་འདུས་ཀྱི་མགྲོན་པོ་འདྲ་པོ་ཅིག་མ་གཏོགས་མི་རྟག་པ་རང་བཞིན་རེད་གསུངས། ངན་ཤག་འཐབ་མོ་མ་བྱེད་དིང་རི་བ་ཟེར། གཅིག་གིས་གཅིག་ལ་དེ་རྩོད་པ་བྱེད་ཆོག་སྐྱོན་ག་རེ་ཡོད་ན་དེ་ཕར་སྟོན། དེ་དང་འཐབ་མོ་མ་བྱེད་ཟེར། ཚོང་འདུས་ཀྱི་མགྲོན་པོ་གཅིག་མ་གཏོགས་དུས་ཚོད་ཡོད་མ་རེད། མི་རྟག་པ་རེད། དེ་ལ་འཐབ་མོ་མ་བྱེད་དིང་རི་བ་ཟེར། ད་དེ་འདྲའི་འཇིག་རྟེན་མི་ཆོས་དང་མཐུན་པ་དམ་པ་ལྷ་ཆོས་དང་མཐུན་པའི་བསླབ་བྱ་དིང་རི་རྒྱ་ཚ་ཟེར་ཤོག་ལྷེ་ལྔ་རེ་ཅིག་ཡོད་བ། ཐུང་ཐུང་དེ་འདྲ། འོ་དེ་འདྲའི་མཛད་མཁན་དེ་རེད། དིང་རི་བ། དེ་དམ་པ་སངས་རྒྱས་དེ་བོད་ལ་ཐེངས་མ་ལྔ་ཕེབས་རེད། ཐ་མ་དེ་ དིང་རི་གླང་སྐོར་ལ་དེ་ཁོང་རང་གི་གདན་ས་དེ་ཕྱག་བཏབ། ད་ལྟ་དིང་རི་གླང་སྐོར་དགོན་པ་ནང་ང་ཐེངས་མ་གཉིས་ཙམ་འགྲོ་མྱོང་། ད་གྲྭ་པ་འདྲ་ཁྱིམ་དགེ་འདུན་པ་མེད་མི་འདྲ་པོ་ཅིག་མི་ནག་དེ་ཚོ་གི་ད་དེ་སྡེ་མི་དེ་ཚོ་ཉལ་མཆོད་མཇལ་འདྲ་ཡོང་མཁན་དེ་ཚོ་སྒོ་འདྲ་ཕྱེ་ཚུལ་ཕྱེ་ཚུལ་བྱས། འོ་ད་དེ་འདྲའི་འདྲ་པོ་ཆགས་བསྡད་འདུག་འོ་དེ་པད་འབྱུང་དམ་པ་ཟེར་གྱི་དེ། དམ་པ་ཟེར་དེ་དམ་པ་སངས་རྒྱས་དེ་དེ་རེད་གོ། དིང་རི་གི་དམ་པ་སངས་རྒྱས་ཟེར། ད་ཆོས་རྒྱལ་སྲོང་བཙན་སྒམ་པོ་དང་དཔྱད་བུ་མི་ལ་དེ་ཨ་ཚར་ཕྱག་སྡོམ་དེ་ཚོ་ཐམས་ཅད་ཚིགས་བཅད་ནང་འགྲོ་ཐུབ་མི་འདུག་དེ་ནང་ཚོ་བསྡུས་བཞག་ཡིན། དེ་སྒམ་པོ་དེ་རྗེ་དེ་ནས་དྭགས་པོ་རིན་པོ་ཆེ་མཉམ་མེད་ལྷ་རྗེ་གི་མཚན་རེད། སྟག་ལྷ་སྒམ་པོ་ཕྱག་བཏབ་མཁན་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་གི་ཞལ་སློབ། ཨ་ནི་བཀའ་བརྒྱུད་བསྟན་པའི་མེས་པོ་ལྟ་བུ་ད་དེ་བྱུང་བ་རེད། མར་མི་དྭགས་གསུམ་ཟེར། དེ་ནས་མར་པ་ལོ་ཙཱ་གི་རྒྱ་གར་གྱི་པཎ་ཆེན་ནཱ་རོ་པ་དང་མཻ་ཏྲི་པ་དེ་ཚོ་བསྟེན་ནས། དེ་ནས་གདམས་པ་ཐམས་ཅད་ཚེ་གཅིག་ལུས་གཅིག་ཉིད་ལ་ཟུང་འཇུག་རྡོ་རྗེ་འཆང་གི་སྐུ་ཐོབ་པ་དེ་འདྲའི་གདམས་པ་ཐམས་ཅད་དེ་ཚུར་ཞུས་ནས། ཨ་ནི་བོད་ལ་ཕེབས་འོང་དུས་ཁོ་རང་གི་སློབ་མ་དེ་མི་ལ་རས་པ་དེ། དེ་ནས་དེའི་སློབ་མ་དེ། དེ་ནས་མི་ལའི་སློབ་མ་དེ་དྭགས་པོ་རིན་པོ་ཆེ། མར་མི་དྭགས་གསུམ་ཟེར། ད་བཀའ་བརྒྱུད་བསྟན་པའི་མེས་པོ། འོ་ད་དེ་གསུམ་ནང་ནས་ཀྱི་ཡ་གྱལ་དུ་གྱུར་པ། སྒམ་པོ་པ་ཟེར་ཏེ། ད་སྒམ་པོ་ཟེར་ཏེ་གནས་ཀྱི་མིང་དེ་གང་ཟག་མཐོ་བ་རེད། སྟག་ལྷ་སྒམ་པོ་ཟེར་རི་ཆེན་པོ་ཅིག་ཡོད་པ། འོ་དེ་གི་དེ་གནས་ཀྱི་མིང་གང་ཟག་མཐོ་བ་དེ་ཡིན་དུས་སྒམ་པོ་སོག་ཟེར། ད་སོག་པོའི་གོང་སོག་དེ་ནི་འཇམ་མགོན་མི་ཕམ་རིན་པོ་ཆེ་གི་དེ་བཟོ་རིག་བསྟན་པ་རྒྱས་པའི་སྨོན་ལམ་དོན་ལ་ཀླུ་སྒྲུབ་དེ་གཡུ་ཐོག་པ་གི་རྣམ་རོལ་གྱི་སྤྲུལ་གཞི་གི་གཡུ་ཐོག་ཡིན། མིང་གོ་ཀླུ་སྒྲུབ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡིན་ཟེར་དེ་འདྲ་གསུངས་འདུག་ད་དེ་ཚོ་སོག་ཁོངས་ནང་ཚུར་བསྡུས་བཞག་པ་ཡིན། གྲུབ་པའི་དབང་ཕྱུག་རྗེ་བཙུན་གཡུ་ཐོག་པའི་བསྟན་པ། གངས་ཅན་མན་ཇར་གཡུ་ཐོག་གསུང་བསྟན་འདུས་ཆེ། སྣ་ཚོགས་སྤྲུལ་པའི་རོལ་གར་ཡོངས་བཞུགས་པས་ཟེར། ད་སྣ་ཚོགས་སྤྲུལ་པའི་རོལ་གར་དེ་སངས་རྒྱས་ཀྱི་སྤྲུལ་པ་འདྲ་མི་འདྲ་རེད་མ་གཏོགས། དེ་ཚོ་འོ་དེ་ནི་དྭགས་པོ་རིན་པོ་ཆེ་ཟེར་ན་གཡུ་ཐོག་པ་རེད། གཡུ་ཐོག་པ་ཟེར་ན་དྭགས་པོ་རེད། དེ་ཁོ་དུས་དང་ཡུལ་དང་དུས་དང་གདུལ་བྱའི་ཡུལ་དུས་དང་འཚམས་པ་བྱས་ཏེ་ཕེབས་ཡོང་བ་དེ་འདྲ་བ། རིག་འཛིན་འཇའ་ཚོན་སྙིང་པོ་ཟེར་ཀོང་པོ་ནས་མ་ཁེལ་ཏེ་བླ་མ་མཁས་པ་ཅིག་འཁྲུངས་འདུག་བ། འོ་དེ་གས་དེ་འདྲ་ཅིག་གསུངས་འདུག་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཟེར། རྒྱལ་བ་ཐམས་ཅད་དེ་ཡེ་ཤེས་ཀྱི་ཀློང་དུ་གཅིག་པ་རེད་གསུངས། ཆོས་ཉིད་དོན་ལ་ཆ་ལུགས་མི་འདྲ་བ། ཐབས་མཁས་གང་དུ་སོ་སོར་སྐུ་སྟོན་པ། ཐུགས་རྗེ་སྤྲུལ་བསྒྱུར་འགྱེད་ལ་ཕྱག་འཚལ་ཏོ། ལྷ་ཞི་བ་འདྲ་པོ་དང་མཁའ་འགྲོའི་མི་འགྲོའི་ཆོས་དེ་ཉིད་དེ་འདྲ། དཔེར་ན་གཙུག་ལག་ཁང་ནས་ཡར་འགྲོ་དུས། དེ་ནས་གཙུག་ལག་ཁང་སྒོ་གཡས་གཡོན་དེ་ཚོར་ཁྲོ་བོ་དེ་ཚོ་གི་ཞལ་གདོང་མཆེ་བ་གཙིགས། དེ་ནས་ཕྱག་གཡས་པ་གི་རྡོ་རྗེ་དང་སྡིགས་མཛུབ་འདྲ་པོ་དེ་འདྲ་བྱས་ནས། བར་གྱི་སྤུ་གུ་དེ་ཚོ་ཆུང་ཆུང་ཡིན་ན་སྐྲག་འགྲོ་མཁན་འདྲ་པོ་དེ་འདྲ་བསྡད་འདུག་འགའ་རེ་འགའ་ཞིག་སྤྱན་རས་གཟིགས་འདྲ་པོ་དང་། འོ་དེ་ལྷ་མང་པོ་ཅིག་ཞི་བ་གི་བར་རྡོ་རྗེ་སེམས་དཔའ་འདྲ་པོ་དང་། སྤྱན་རས་གཟིགས་འདྲ་པོ་དང་། སྣང་བ་མཐའ་ཡས་འདྲ་པོ་དེ་ཚོ། མི་འཁྲུགས་པ་འདྲ་པོ་དེ་ཚོ། སངས་རྒྱས་སྨན་པའི་རྒྱལ་པོ་འདྲ་པོ་དེ་ཚོ། ཞི་བ་གི་སྐུ་དེ་མཐོང་བ་ཙམ་གྱིས་རྒྱུད་ལ་དེ་ཁྲོ་གཏུམ་གྱི་དེ་ནས་ང་རྒྱལ་གྱི་སེམས་སྐྱེ་བ་ཐམས་ཅད་དེ་མ་ཉིད་དུ་ཞི་བར་བྱེད་པ་ཞི་འཛུམ་གྱི་ཉམས་བསྡད་པ་དེ་འདྲ། ཨ་ནི་ཁ་ཤས་ཞི་མ་ཁྲོ་དེ་འདྲ་ཞལ་བལྟས་སུ་གདོང་བསྡད་པ། སྤྱན་དེ་འབུར་ལ་འདྲིལ་བ་དེ་འདྲ་བྱས་བསྡད་མཁན་དེ་འདྲ་འདུག་བ། དེ་ཚོ་ཐམས་ཅད་དེ་གདུལ་བྱའི་དོན་དུ་སྤྲུལ་པ་འདྲ་མི་འདྲ་བྱས་རེད་མ་གཏོགས་ངོ་བོ་གཅིག་པ་ཡིན་ཟེར། འོ་དེ་འདྲ་གསུངས་འདུག་འོ་དེ་འདྲ་ཡིན་དུས། སྣ་ཚོགས་སྤྲུལ་པའི་རོལ་གར་ཡོངས་བཞུགས་པའི། གངས་ཅན་མན་ཇར་གཡུ་ཐོག་གསུང་བསྟན་འདུས་ཟེར། ད་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཕེབས་འོང་དུས་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་དང་རྙིང་མ་ཡོན་ཏན་མགོན་པོ་དེ་རེད་དེ། དེ་ནས་གོ་དགོས་པ་བྱས། གྲུབ་པའི་དབང་ཕྱུག་རྗེ་བཙུན་གཡུ་ཐོག་པའི། བསྟན་པ་ཕྱོགས་ཆའི་ཐ་གྲུར་སྤེལ་བའི་མགོན་ཟེར། ད་ཁོང་རང་གི་རྗེ་བཙུན་གཡུ་ཐོག་པ་གཉིས་གསར་རྙིང་གཉིས་ཕེབས་པ་རེད། དེའི་བསྟན་པ་དེ་ཕྱོགས་ཆའི་ཐ་གྲུ་ཀུན་ཏུ་སྤེལ་བར་བྱེད་པ་པོ། འཕྲིན་ལས་དེ་སྤེལ་བར་བྱེད་པ་པོ་སུ་རེད་ཟེར་ན། དེ་ནི་བྱང་ཟུར་ཞེས་གྲགས་ཤིང་རྟ་ཆེ་ཉིད་ལ། རབ་དད་སོར་བཅུའི་ཐལ་མོ་སྙིང་གར་སྦྱར་བྱས། དེ་བྱང་པ་རྣམ་རྒྱལ་གྲགས་བཟང་ད་ལྟ་གོང་དུ་ཞུས་པ། ཟུང་དཀར་མཉམ་ཉིད་རྡོ་རྗེ་གོང་དུ་ཞུས་པ། ད་དེ་གི་རིང་ལུགས་འཛིན་པ་དེ་ལ། དཔེར་ན། སྡེ་སྲིད་སངས་ཡ་བྱང་པ་རྣམ་རྒྱལ་གྲགས་བཟང་ནས། སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ། འོ་ན་ང་རང་ཚོ་རྒྱ་ཡི་བླ་མའི་སྐུ་ངོ་མཁྱེན་རབ་ནོར་བུ་དེ་ཚོ་ཁྱུང་ལུགས་ཀྱི་བརྒྱུད་པ་རེད། ད་ཟུར་ལུགས་ཀྱི་བརྒྱུད་པ་དེ་རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་གི་སྲོལ་གཏོད། དེ་ཕྱིས་སུ་ལ། དེ་ནས་དཔལ་སྤུངས་སི་ཏུ་ཆོས་ཀྱི་འབྱུང་གནས་འདྲ་པོ་ཕེབས་པ་རེད། འོ་དེ་ཚོ་ཐམས་ཅད་དེ་ད་ཟུར་ལུགས་རེད། ཏོག་ཙི་ཏོག་ཙི་མ་གཏོགས་ཁྱད་པར་ཆེ་ཡོད་མ་རེད། འོ་དོན་དག་དེ་རྗེ་བཙུན་གཡུ་ཐོག་པའི་བསྟན་པ་སྤེལ་མཁན་གྱི་རེད། རབ་སྡེ་སོགས་ཀྱི་ཐལ་མོ་སྙིང་གར་བཞག་རེ་བྱེད། འདི་ན་དཔོན་ཡས་མ་འགའ་ཡིས། མཛད་པའི་སྐུ་བརྙན་ལྷུན་ལྟར་ལ། དཀའ་བའི་གནས་འཛིན་བསམ་གྱིས་ཀྱི། མཆིམས་འགྲེལ་ཚུལ་དུ་ཅུང་ཟད་འགྲེལ། ཞེས་སྡེ་བཞིའི་གྲངས་ལྡན་གྱི་སྒོ་ནས་མཆོད་པར་བརྗོད་ཅིང་། རྩོམ་པ་དམ་བཅའ་བའི་ཚིག་གི་མདུན་ཚིག་དེ་སློང་བ་ནས། ད་དང་པོ་སྒོ་གསུམ་གུས་པས་ཕྱག་འཚལ་ཟེར་གྱི་འདུག་ག་དེ་གི། སྒོ་གསུམ་གུས་པས་ཕྱག་འཚལ་ནི་ལེགས་སྦྱར་སྐད་ཀྱི་ན་མོ་ཞེས་པའི་སྒྲ་ལས་དྲངས་པ་ཡིན་པས། ཕྱག་འཚལ་ཡུལ་གྱི་ཡོན་ཏན་ལ་དམིགས་ནས་ཕྱག་འཚལ་བ་པོས་ལུས་ཀྱི་ཐལ་སྦྱར། ལུས་ཀྱི་ཐལ་མོ་གཉིས་དེ་ཚུར་སྦྱར། ཐལ་མོ་དེ་ང་རང་ཚོ་དེ་མཛུབ་མོ་མཐེ་བོང་གཉིས་པོ་དེ་ནང་དུ་ལ་ཚུར་བཞག་དེ་ནས་དེའི་ཚུལ་དེ་འདྲའི་བཞག་ནས། དེ་ཁ་ཤས་ཀྱིས་རྒྱ་ནག་ལུགས་དེ་ཚོ་ཨེ་འདྲ་བྱས་ལག་པ་དང་ལག་པ་གཉིས་ཨེ་འདྲ་བཞག་ནས་ཁོ་རང་དེ་འདྲ་རེད། ང་ཚོ་བོད་ཀྱི་ལུགས་དེ་ཚོ་ལ་འདི་གཉིས་ཀྱི་ནང་ལ་མཐེ་མོ་གཉིས་པོ་དེ་དེ་འདྲའི་ཚུར་བསྐྱོར་ནས་འདི་ལག་པ་སོར་མོ་དེ་ཚོ་དེ་འདྲའི་ཡར་རྩེ་མོ་དེ་མཉམ་པར་བྱས་ནས་དེ་མཐེབ་ཆེ་བྱེད་དགོས་ཟེར་གསུངས་ཡོད་པ་རེད། འོ་དེ་འདྲ་བོ་ཅིག་སོ་སོའི་རང་ལུགས་དང་གཞན་ལུགས་ཟེར་དེ་ཡར་ཆེ་གོ། འོ་འདི་ནོར་བུ་ཡིན་ཟེར། ནོར་བུའི་ཚུལ་དུ་ནང་དུ་བཅུག་ཁོ་བོས་དོ་སྟོང་པ་མ་ཡིན་པ་བྱས། དེ་གླིང་བཞི་རི་རབ་དང་བཅས་པའི་དཔལ་འབྱོར་ལོངས་སྤྱོད་དེ་ནི་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་དང་བྱང་སྒྲ་མི་སྙན། གླིང་བཞི་དང་གླིང་ཕྲན་རྔ་ཡབ་དང་རྔ་ཡབ་གཞན་དང་། འགྲོ་མགོན་ཆོས་རྒྱལ་འཕགས་པ་གི་མཎྜལ་37མ་ཟེར་དེ་ཚོ་ནང་ལ་ད་དེ་ཚོ་དེ་ནང་ལ་ཕྱག་ཡག་པོ་ཅིག་ཕྱག་རྒྱ་བརྐྱངས་དེ་ནང་ལ་འདུས་པ་འདྲ་པོ་ཅིག་དེ་འདྲ་གསུངས་ཡིན་འདུག་ཕྱག་འཚལ་བའི་ལུས་ཀྱི་ཐལ་སྦྱར་བྱས། ངག་གི་བསྟོད་དབྱངས་བྱས། ཨ་ནི་ངག་གི་ཕར་ཚིག་འཇམ་པོ་དང་གུས་པ་ཆེན་པོའི་སྒོ་ནས་ཨ་ནི་དེ་བསྟོད་དབྱངས་བྱས། ཡིད་ཀྱི་དང་བ་ཆེན་པོའི་སྒོ་ནས་ཉོན་མོངས་པའི་རྙོག་པ་དེ་ཚོ་ཐམས་ཅད་ཀྱི་མ་འགྲོ་བ་བྱས། དང་བ་ཆེན་པོའི་སྒོ་ནས་ཟེར་ནས་དང་བ་ནི་ཡིད་ཆེས་པ། དང་བ་ཟེར་དེ་ཡིད་ཆེས་པ། དེ་འདྲ་ཅིག་གི་དོན་འགྲོ་དགོས་པ་ཡིན་པ་རེད། རྙོག་པའི་སེམས་མ་འདྲེས་པ། སངས་རྒྱས་བདེན་ནམ་ཆོས་བདེན་ནམ་དགེ་འདུན་བདེན་ནམ་སྙམ་པ་དེ་འདྲའི་གི་མེད་པ། སེམས་ཀྱི་གཏིང་ནས་དང་བ་ཆེན་པོའི་སྒོ་ནས་འདུད་དགོས་པའི་དོན་དེ་འདྲ་གི་ཕྱག་འཚལ་བའི་དོན་བྱས། རྟ་སྐད་བྱང་ཆུབ་སེམས་དཔས་ཞུས་པའི་མདོ་ལས། ཇི་ལྟར་ཆུ་ལ་ཆུ་བཞག་དང་། ཇི་ལྟར་མར་ལ་མར་བཞག་དང་། རང་གིས་རང་གི་ཡེ་ཤེས་ནི། ལེགས་མཐོང་གང་ཡིན་འདི་ཕྱག་འཚལ། འདི་ཕྱག་ཡིན་ཟེར་གསུངས་པ་རེད། ཕྱག་འཚལ་ཡུལ་གྱི། ད་ང་རང་ཚོ་རྗེ་བཙུན་གཡུ་ཐོག་པ་ལ་ཕྱག་འཚལ་བ་ཡིན་ན་ཕྱག་འཚལ་ཡུལ་གྱི་ཡོན་ཏན་ཐམས་ཅད་ཡིད་ལ་བཀྲ་ལམ་མེ་ངེས་པར་བྱས་ནས། ཨ་ནི་རང་གི་སེམས་དེ་དང་ཡ་གི་ཕྱག་འཚལ་ཡུལ་གྱི་དེ་ཉིད་ཐུགས་ཡེ་ཤེས་ཀྱི་ཐུགས་དེ་དང་དབྱེར་མེད་དུ་འདྲེས་པ་མོས་པ་དེ་ལྟ་བུ་ཅིག་བྱས་ནས། ཨ་ནི་ཕྱག་དེ་དེ་འདྲའི་གི་བསམ་ན་དེ་དོན་གྱི་ཕྱག་དེ་དེ་ཡིན་གསུངས། ད་ཚིག་གི་སྒྲ་འདྲ་བྱས་ན་ཕྱག་ཟེར་གྱི་དེ་ལབ་ཀྱི་བྱེད་ས་རེད། འཚལ་ཟེར་གྱི་དེ་རེ་བ་ཞུ་ཡི་དོན་རེད། འོ་དེ་འདྲ་བ་ཅིག་ད་འདི་ཚོ་ཆུང་ཆུང་རེད། འདི་ཚོ་མ་རྩ་ལོ་ཆུང་བ་ཚོ་གི་སེམས་ལ་ཡོད་ཨ། འོ་ལེགས་མཐོང་གང་ཡིན་འདི་ཕྱག་ཡིན་ཞེས་གསུངས་པས་སོ་ཅེས། ད་འདི་གི་ད་དང་པོ་དེ། སྒོ་གསུམ་གུས་པས་ཕྱག་འཚལ་ནས། བྱ་ལ་ཚེགས་ཆུང་ནད་གསོ་བའི། བསྐུ་མཉེ་མན་ངག་ཅུང་ཟད་བཤད་ཟེར། ད་ནི་བྱ་ལས་སླ་པོ། བསྐུ་མཉེ་ཟེར་དེ་བྱ་ལས་སླ་པོ་རེད། དཀའ་ལས་ཁག་པོ་མ་རེད་བ། ཚེགས་ཆུང་ཆུང་ཚེགས་ཟེར་གྱི་དེ། དེ་ནི་དཀའ་ལས་མེད་པ་དེ་རེད། བྱ་ལ་མོ་ཚེགས་ཆུང་ཟེར་དེ་དཀའ་ཚེགས་མེད་པ་ཟེར་དེ་ཟེར་ཡོད་བ། དཀའ་ལས་མེད་པ། བྱ་སླ་པོ་ཚེགས་ཆུང་བ། དེ་ནས་སེམས་ཅན་གྱི་ལུས་ཅན་ཀུན་ལ་འཇིགས་པའི་དེ་ནད་གསོ་བའི་ སྐུ་ཉིད་མན་ངག་ཅུང་ཟད་བཤད་ཟེར་གསུངས་པ་རེད།